ཡེ་ཡེ། ང་རང་སྒྱུ་རྩལ་དགའ་བའི་ན་གཞོན་ཞིག་ཡིན། བྱས་ཙང་ང་རང་གིས་ཧུར་ཐག་འབད་ཐག་བྱེད་བྱས་སྒྱུ་རྩལ་མཁས་པ་དང་སྐད་གྲགས་བོད་ལྗོངས་ཡོངས་ལ་ཁྱབ་པའི་ན་གཞོན་ཞིག་བྱེད་རྒྱུ་ཡིན། དངོས་གནས་ཡིན། ཡོང་གི་མ་རེད་མ་གསུང་རོགས། ཡེ་ཡེ་ཡེ། Come on, let's go. ཡེ་ཡེ་ཡེ། ག་རེ་ཡེ་ཡེ། བྱ་དེ་སྒོ་ང་བཏང་གི་ཡོད་པའི་སྐད་སོར་རྒྱབ་ག་རེ་བྱེད་དགོས་ད། པཱ་ལགས། སྐུ་མཁྱེན་ད། ཁྱེད་རང་གིས་ང་དགའ་ཞེན་ཡོད་པའི་ལས་ཀ་དེ་བྱེད་བཅུག་ད་ད། ཨ་ལས། རང་ཉིད་དགའ་ཞེན་བྱས་ཏེ་ཉིན་ལྟར་རེ་བཞིན་ཡེ་ཡེ་ཟེར་སྡོད་དེ་རེད་པས་ད། པཱ་ལགས་པཱ་ལགས་པཱ་ལགས། ས་པཎ་གྱིས་དེ་འདྲས་གསུངས་པ་རེད་ད། ག་འདྲས། ཕུགས་བསམ་འགྲུབ་པར་ཡེ་ཡེ་དགོས། ཡེ་ཡེ་བྱུང་ན་ཕུགས་བསམ་འགྲུབ་གསུང་ག་བྱས་པ་རེད་ད། ཨ་ད། ཨོ། ས་སྐྱ་པཎྜི་ཏ་ལགས་ཀྱིས་བཀའ་མོལ་དེ་འདྲས་ད་གསུངས་ཨ་ཡོད། ངས་ཟེར་ཡ་དེ་ས་སྐྱ་པཎྜི་ཏ་མ་རེད་ད། འོ་ན། ས་སྐྱའི་ཅོག་སྤེན་པ་ས་པཎ། གར་ས་བུ་དེ་ནི། བུ་བུ། ལགས། བུ་རང་སྒྱུ་རྩལ་ལ་དགའ་པོ་ཡོད་པ་པ་ཕས་ཧ་གོ་གི། ད་ཡིན་ནའི་ལྟོ་དངོས་གནས་དེ་སྲོལ་རྒྱུན་རིག་གནས་ཀྱི་སྟེང་གི་རེད་ད། པཱ་ལགས། པཱ་ལགས་ཁྱེད་རང་སྲོལ་རྒྱུན་རིག་གནས་ལ་མཉེས་པོ་ཡོད་རེད། མཁས་པོ་ཡོད་རེད། ད་ཡིན་ནའི་སྐུ་མཁྱེན་སྐུ་མཁྱེན། ང་ཨུ་ཚུགས་དེ་འདྲ་སྐྱོན་མ་གནང་ད། ཡ་ས་བུ་དེ་ནི། ཤབ་ཅུག་ཕར་གཡུག་བྱས་ཁྱིག་ཆི་རི་ཞིམ་པོ་འདུག་ཟེར་མཁན་འདི་འདྲ་ག་པར་ཡོད་རེད་བ། ཡ་བསྡད་ཤོག་བསྡད་ཤོག་ཡ་བསྡད་ཤོག་བྱས། བསྡད་ཤོག་དེ་རིང་པ་ཕས་རྒན་ལགས་ཁོ་རང་ཚོ་གདན་འདྲེན་ཞུས་བཞག་ཡོད། ལགས་སེ། བུ་རང་གིས་ཉི་མ་དེ་རིང་ནས་བཟུང་བྱས་དུས་ཚོད་ལ་དམ་འཛིན་བྱས་བྱས་སྲོལ་རྒྱུན་རིག་གནས་འདི་ཕར་ཡག་པོ་བྱས་སྦྱངས་ཤོག་ཨ། ལགས་སེ་པཱ་ལགས། ད་བྱས་ན་པ་ཕ་འགྲོ་གི་ཡིན་ད། ཨོ་པཱ་ལགས་ཕེབས་ཨོ། ཨ་རེ་འོ་རེ། འདི་ཚུར་ཁྱེར་ཤོག་ད་དེ་ང་རའི་ཡིན། ཚུར་ཁྱེར་ཤོག་བྱས། ཕེབས་ཨོ་པཱ་ལགས་ཕེབས་ཨོ། ད་ཡིན་ན་སྲོལ་རྒྱུན་རིག་གནས་ག་རེ་སྦྱང་དགོས་རེད། ཡེ་ཡེ་ཡེ་ཡེ། བླ་མ་མ། ཧོ་ཙི་ལ་ད། དཔེ་གཟིགས་མ་རེད་པས། ང་ཅི་ད་ཆེ་ཐང་ལོག་ཅེས་བྲིས་བཞག་མི། བླ་མ་མ་ནི། བུ། བུ། བླ་མ་མ་ནི་སྦྱང་གས། བླ་མ་མ་ནི་ལ། ངས་འདུག་ལྟ་དུས་ཙམ་པ་བུ་རང་བླ་མ་མ་ནི་སྦྱང་མདོག་ཁ་པོ་ཞིག་འདུག་ག། ད། བུ། བླ་མ་མ་ནི་སྦྱང་ན་ཡག་པོ་ཡོད་ད། ཡག་པོ་ག་རེ་ཡོད་རེད་པས། སྒྱུ་རྩལ་མཁས་པ་ཆགས་རེད་པས། མ་རེད། དངུལ་མང་པོ་རག་རེད་པས། མ་རེད། སྐད་གྲགས་ཡོད་པ་ཆགས་རེད་པས། མ་རེད། འོ་ན་སྦྱང་གི་མེད་ལ། དེ་ཚོ་དངུལ་དང་སྐད་གྲགས་དང་འབྲེལ་བ་ཁོ་རང་ཡོད། ཡོད་རེད། དེ་ཚོ་དངུལ་དང་སྐད་གྲགས་དང་འབྲེལ་བ་མེད་ན་བླ་མ་མ་ནི་སྦྱངས་བྱས་ཆོ་ག་རེ་ཡོད་རེད་ནི། འོ་ཙི། བླ་མ་མ་ནི་སྦྱངས་ན་ཆོ་ཡོད་གོ་ཅོ། བླ་མ་མ་ནི་རེད་པ། རེད་རེད་རེད། བླ་མ་མ་ནི་བླ་མ་མ་ནི། ཡག་པོ་བྱུང་སོང་ངས། ད་དེ་འདྲས་ད་ཡོད་རེད་པས་ནི། འོ་ན། མ་གཞི་ནས་བུ་རང་ང་ཡག་པོ་བྱས་ལྟོས་ཨ། དེ་རིང་ཉི་མའི་སྐབས་སུ་བབ་པ་ནི། བྲིས་སོ། ཆོ་ག་རེ་མི་འདུག་ད། ཟེ་ཆོ་མི་འདུག་ལབ་ཡ་ཡོད་མ་རེད་ད། མ་གཞི་ནས་བུ་རང་དེ་རིང་ཡིན་གཅིག་མིན་གཅིག་བླ་མ་མ་ནི་སྦྱངས་ཡོད་ཡ། ཤོག་འགྲོ་ཤིག་འགྲོ་ཤིག། ཨ་རུ་ཨ་རུ་ཨ་རུ་ཨ་རུ། ད་ཡང་ག་རེ་བྱས་སོང་ངས། རྒན་ལགས། ང་གྲོད་ཁོག་དེ་སྤོ་ཁར་མི་འདུག་སྔོན་ལ་ངས་གསང་སྤྱོད་ཅིག་བྱེད། ཡ་ཡ། ལམ་སང་ཕྱིན་ལམ་སང་ལོག་ཤོག་ཨ། ལགས་སེ་རྒན་ལགས་ལགས་སེ། ཨོ་ཙི་ད་དེང་སང་ལོ་ཆུང་ཆུང་དེ་ཚོ་ཡིན་ན། ཨ་རུ་ཨ་རུ་ཨ་རུ་ཨ་རུ། ཙ꯭ዋ་ཙ꯭ཝ་ཙ꯭ཝ་ཙ꯭ཝ། དགོང་དགོང་སྐྱིད་པོ་ག་ཚད་བཏང་མ་སོང་བས་ལགས། Come on, let's go, yeah. དུམ་ཚག་ཚག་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 དུམ། དེ་ཚོ། མི་ཁྱོད། བྲེལ་བྲེལ་འཚུབ་འཚུབ་དང་དངངས་སྐྲག་ཆེན་པོའི་ངང་ནས་ཕོ་སྡར་མ་ནང་བཞིན་འགྲོ་དགོས་པའི་རྒྱུ་མཚན་དེ་གང་ལ་འཚམ། ལོ་ཨ་ལ་ཐ་ཨ་ལ་ཨ་པོ་ཡེ་ཐ་ལ་ཨ་རེ་ཐ་ལ་མོ་ལོ་ཧོ་ཡི་ཨ་པོ་ཡེ་ལི་ལོ་དེ་རེ་ཡ། མི་ང་དྲ་ང་ཨ་ངོ་ཨ་པོ་ཡེ་མ་ཤི་ན་གླིང་སེང་ཆེན་ནོར་བུ། ཨ་པོ་ཡེ་ཁྲོམ་དུས་དེ་ཡི་ཡ། ལུ་ཨ་ལ་ཐ་ལ་ཐ་ལ་རི། མི་ང་ནི་གྲུ་པ་ན་ནས་དུ་སང་ཆུ་ཆོ་ལ་དྲུག་གི་ཡིན་དོ། དེ་ཤོད་ད། དེ་སུ་ཤོད་ད་ཨ་ཅེ། ངས་འདུག་སེ་བལྟས་པ་ཡིན་ན། རང་སྒྱུ་རྩལ་གར་སྦྱང་མིན་ཐད་ལ་ཡ། ཐེ་ཚོམ་བྱས་དེ་འདྲ་རེད་པས། ང་རང་སྒྱུ་རྩལ། གེ་སར་སྦྱོངས་ཤིག། ང་རང་དེང་དུས་ཀྱི། གེ་སར་སྦྱོངས་ཤིག། ང་རང་སྐད་གྲགས། གེ་སར་སྦྱོངས་ཤིག། ང་རང་། གེ་སར་སྦྱོངས་ཤིག་ཅེས། ཨ་ཙི་ད། ངའི་ཁའི་བདག་པོ་ཁྱེད་རང་རེད་པས། འདི་ག་རེ་ཟེར་རེད། ངའི་ཁའི་བདག་པོ་ང་རང་ཡིན་ན་ང་མ་སྐད་བཤད་བཅུག་ད་ཨ་ནི། ཡ་བཤད་ད། བཤད་མེད་ཅེ། བཤད་ཡ་མེད་ན་གེ་སར་སྦྱོངས་ཤིག། གེ་སར་རེད་པ། ཨོ། ལུ་ཨ་ལ་ཐ་ལ་ཐ་ལ་རི། ཐ་ལ་མོ་ལོ་ཡེ་ལེ་ལོ་རི། ཡེ། ལྗང་ལོང་མེད། གཅིན་པ་དང་ང་དྲུག་ཏོ། བུ། ཨ་ལས་ཚུར་ཤོག་ད་ཅེ། Come on, let's go, yeah. དུམ་ཚག་ཚག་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  དུམ་ཚག་ཚག་དུམ་ཚག་ཚག་དུམ་ཚག་ཚག་དུམ་ཚག་ལ་ཧ་ལ་སོ་ཚེ་རིང་དུས་ཤེས་ཚང་མ་ཅི་ག་ད་ན་འདུག་པ་དེ་ནང་གི་རྒྱ་ང་ལ་མ། ཤེས་ནས་ག་ཉིད་རྒྱུ་མེད་པའི་བུ་ཆུང་ག་ཁྱེད་རྣ་བ་མ་ཡིན་ང་ལ་ག་སུན་ཅི། ག་རེ་གི་ཁྲེལ་མ་བྱེད་ལས་ལ་ག་བསམ་བློ་ག་བཏང་ནས་ཉི་མ་སང་ཉིན་གི་ཅི་ད་ན་ཉིན་གི་ཉིན། ཤི་ཉིན་ལྷ་ཉིན་དཀའ་བའི་སྐོར་ལ་ཐ་ཡག་གོ་ཅི་བཅོས་ཤོག་ཨ། ལ་ཧ་ལ་སུ་པ་ང་ནི་ག་ག་རེ་ག་ཅང་མ་ཅག་སུ་ལ་ག་ཆི་ཏོ་ག་མེད། འུ་ཅི། ང་ནི་ག་ལས་ཀ་ཆེ་བ་མེད་པ་དེ་འདྲ་བྱེད་ཀྱི་མེད། ཀུ་ཅི་ག་ཀུ་ཅི་ག་ཀུ་ལ་ག་ཅི་ཡ་ད། འུ་ཅི་བུ། རང་དེ་འདྲའི་ལབ་དེ་གོ་བ་རེད། ལྷ་མོ་ནི་མངོན་མིན་རིག་གནས་ཤུལ་བཞག་ཅིག་རེད། ཁྱོད་ཚོ་ལོ་ཆུང་ཆུང་དུ་སྦྱངས་ན་ཡག་པོ་ག་ཚད་ཨེ་ནི། མངོན་མིན་རིག་དངོས་ཤུལ་བཞག་ཡིན་མིན་ཧ་གོ་གི་མེད་ད་ལ། ཨ་ནི། རྒན་གོག་ལ་མགོ་སྐོར་བཏང་ཡིན་པ་ཧ་གོ་གི་ཡོད་ད། བུ་བུ་བུ། རང་ཉིད་དེ་འདྲས་མ་ལབ་ད། བསམ་བློ་ཡག་པོ་ཞིག་གཏོང་ད། བསམ་བློ་གཏོང་ཟེར་བ། ཨོ་ཨོ། བསམ་བློ་ཐོངས་སོང་ང་། ཐོངས། སྦྱང་གི་རེད་བ། སྦྱང་མེད། ལ་ཧ་ལ་སོ། ཨོ་ད་འགྲིག་སོང་འགྲིག་སོང་འགྲིག་སོང་ཆེ། ང་ཚོ་དེང་དུས་གཞོན་ནུ་དགོས་ཡག་དེ་ཚོ། དུམ་ཚག་ཚག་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 འོ་འདུག་ད་ཁྱེད་རང་ཚོ་ནང་བཞིན་ཉི་མ་གང་། ཏང་ང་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 ། བུ། ཨ་ཙི་ཧ་གོ་སོང་ངས། 知道了没有? Do you understand? དོ་ཡོང་ཡན་ཚེ་བརྟན་ལ། ག་རེ་ཟེར་ད། ཞུ་ཨོ། པའི་པའི། འུ་ཚེ། བུ། ཨ་ལེ་པོ་ག་ཤ་བ་ཉོ་ད་བུ། ཨ་པ་ཚེ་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 ཨ་ཧ་ཨ་ཧ། ནང་མ་སྡོད་བྱས། ག་རེ་ཟེར་ད། ནང་མ་སྡོད་བྱས། ད་ཡང་དེའི་རྒྱབ་ལོགས་ལ་མི་ཡོད་ཀྱི་མ་རེད་པ་ལ། ཨ་ཙི། མོའི་གོ་བ་ཆེན་པོ་རེད་ད། ནག་མོ་དེ་བཤད་སྦྱང་གི། ལ་སྦྱང་གི་མེད་ལ། བུ། ལའོ། ནག་མོ་དེ་བཤད་དེ་ཡིན་ན་ང་ཚོ་སྲོལ་རྒྱུན་སྒྱུ་རྩལ་ནང་གི་ཕུད་རེད་ད། ཕུད། ཕུད་ཧ་གོ་གི་ཡོད་པས། ཕུད་ཧ་གོ་གི་མེད་ལ། འོ་ན། ཕུད་ཡིན་ས་གོ་གི་ཡོད་ལ། བུ། བུ་རང་གཞས་དང་ཞབས་བྲོ་ལ་དགའ་པོ་ཡོད་ན་ནག་མོ་སྟོད་གཞས་སྦྱོང་དང་ཡག་པོ་ག་ཚོད། ནག་མོ་སྟོད་གཞས་རེད་པ། ཨོ། ཏང་ད་ག་ཏང་ཏང་ཁྲ་ག་ཏང་པ་ཏང་ད་ག་ཏང་ཏང་། འདུག་སེ་བཏང་དགོས་རེད་ཉན་ཨ། ཤ་སོ་ཨ་ལ་ནི་ཤ་ག་པར་ཤ་སོ་ད། ག་ཚོད་བུ། ཨ་ལེ་གུ་ད་ཅེ། སྦྱང་མེད་དོ་ཆོ་མི་འདུག་ཙི་མེད། ཁོ་ཚོ་ད་དོན་ཤ་ད། དེ་ལས་ང་རའི་འདི་ཡག་པོ་བྱས་སྦྱང་མ་དོར་བ། Come on, let's go, yeah. ཏུམ་ཚ། ཡ། ད་དེ་ཆོ་ག་དོ། ཆོ་ཡོད་པ་ཟེར་ན་ངའི་འདི་རེད། དུས་རབས་དང་མཐུན་པ། དེང་དུས་གཞོན་ནུ་ཚོས་དགའ་པོ་བྱེད། ཆོ་ཟེར་ན་ཁྱེད་རང་ཚོའི་དེ་ག་གེ་མི་འདུག་གོ། ག་རེ། ང་ཚོའི་དེ་ཆོ་མི་འདུག་གས། དེ། གེ་སར་ལ་ཆ་བཞག་ན། རྒན་གྱི་མདོག་ཁ་པོ་ཇི་ག་བྱས་མ་ཤེས་ཆོ་ག་རེ་འདུག་ད་དེ། བུ། ཅ་ལག་ལ་མིག་ཐད་ཅག་གོང་ཚད་རྒྱག་དགོས་ད། ད་མིག་ག་པར་ལྟ་དགོས་པས་ལ། རང་དེ་ལྟོས་ཤིག་དེ་ཡི་སྐབས་དེ་ལ་གསེར་པའི་ཉེན་པ་དར་ཡག་དེ་འདོ་བ་སེར་སྐྱ་མང་པོའི་གི་གོང་ལ་བུད་དེ་གཡས་འཁྲབ་ཏུ་གེགས་གཡོན་འཁྲབ་ཏུ་དཔག་ཐུང་སོང་ཙམ་གྱི་ཡིན་གི་ང་ལ་དགའ་མངའ་རིས་སྒོ་ནས་སྔ་འགྱུར་རྒྱ་ཤེས་རིག་སྒོ་ནས་ཤེས་འགྱུར་རྩེ་བཀའ་དེ་ཡ་ཁོ་རེ་ཏང་གི་ལྟད་མོ་ཡོང་ན་དེ་རིང་དུས་ཀོ་དགོས་པའི་སྤོང་པ་ཕོ་ལོང་དེ་ང་གསེར་པའི་ཉེན་པོ་དར་ཡག་ཡིན་སྟོད་ལེན་གསེར་པ་ཆབ་ཀྱིས་ལ་ཀོ་དགོས་པོ་ཉེན་པོ་དར་ཡག་ཟེར་སྐྱེ་ཡོང་ལྟད་མོ་དེ་རིང་ལྟ་ང་ཉུང་དང་ལོ་རྒྱུས་ཨེ་འདྲ་ད་སེ་ནས་ཀྱི་འདོ་བ་ལྟ་ཡི་གི་སྒང་ནས་ཉེན་པོ་གི་ཐ་ཡི་ལ་གྲོང་ཁྱེར་ལ་དྲངས་པའི་གླུ་འདི་བླངས་སོ། ཨ་ལ་ཐ་ལ་ཏེ་གོ་རེ་ཐ་ལ་ཟི་རེ་ཐ་ལ་ལོ་ཡི་ཏེ་གོ་རེ་ལེ་ལོ་རེ་ཡ་འཇིག་རྟེན་རྣམ་པའི་ཏེ་གོ་རེ་ཏ་པེ་ཟི་ལ་གོ་བོ་ཉར་ན་ཏེ་གོ་རེ་སྦྲང་གོ་ཉར་ཡ། བུ། ད་ག་འདྲས་དོ། ཨ་མོ། རྒན་ལགས་ཀྱིས་རྟ་བསད། རྟ་ག་པར་འདུག་ མ་རེད་མ་རེད། ངས་ཟེར་ན་ཡག་པོ་ཞེ་པོ་འདུག་ཟེར་ཡོད་ད། ཨ་ལས། ད་བྱས་ན་གེ་སར་སྦྱང་གི་རེད་བ། སྦྱང་གི་ཡིན་རྒན་ལགས། སྦྱང་གི་ཡིན། ཡ་འགྲོ་ཤིག་ལགས། བུ། བུ་རང་བླ་མ་མ་སྦྱང་མ་རེད་པ། ཨ་ཙི་རྒན་ལགས། འདི། བ་གུའི་སྐད་སུ་ནས་དེ་ཆོ་རང་སུ་མི་འདུག་ག་ལ། བུ། ཁ་ལག་གི་བྲོ་བ་བལྟས་བྱས་གདེང་འཇོག་བྱེད་དགོས་རེད་ད། རང་གི་བླ་མ་མ་ཎི་ཆོ་མི་འདུག་ཟེར་གྱི་ཡོད་རེད་པ། ཆོ་མི་འདུག་རང་དེ་ལྟོས། ཉི་མའི་སྐབས་སུ་བུད་པ་ང་ལ་བཙུན་མོ་སུ་གི་ཉི་མའི་གསུང་རབ་ཀྱི་ལེའུ་ནས་འབུལ་རྒྱུ་ཡིན། དཀའ་སྤྱད་ཀྱི་དང་ཤེལ་དཀར་གྱི་འོག་གལ་ཏེ་ཁྲོམ་པ་རྣམས་ཀྱི་སྙན་གྱི་དབང་པོ་མ་ཡང་ཐ་ལ་ང་སེམས་དང་པོ་དེ་ཡང་ང་ཡ་མཚན་དེ་ཤ་བའི་ལུས་ནས་བྱུང་། རྟག་པར་དྲང་སྲོང་ཆེན་པོའི་ཡང་ཞབས་ཏུ་འཁོད། གཉིས་པ་དེ་ཡང་ལས་ངན་དེ་རྔོན་པའི་ལག་ཏུ་ཐེབས། སྔོན་བསགས་དབང་གིས་རྒྱལ་པོའི་བཙུན་མོ་ཡང་བཞེས། རྒྱལ་པོ་ཟླ་བ་སེང་གེ་ནི་བཀའ་དྲིན་ཆེ་ཡང་ཆེ། མ་རུང་བ་ཡ་མ་ག་འདི་ཟེར་བ་དང་། རིགས་ངན་བུ་མོ་གཉིས་ཀྱི་དུག་ཆུ་སྣ་ཚོགས་དང་། བུ། ད་ག་འདྲས་འདུག་གས། དངོས་གནས་ཡིན། ཨོ་འདུག་གས། ཨོ་ཙི་མི་འདུག་ཡག་པོ་ཞེ་པོ་འདུག་ད་བྱས་ན་བུ་རང་བླ་མ་མ་ཎི་སྦྱང་གི་རེད་པ། སྦྱང་གི་ཡིན་རྒན་ལགས། སྦྱང་གི་ཡིན། ཡ་ཡ་འགྲོ་ཤིག་འགྲོ་ཤིག་འགྲོ་ཤིག་རྒྱུགས་ཤིག་རྒྱུགས་ཤིག་ཏང་ཏང་རེ་ཏང་། རྒན་ལགས་རྒན་ལགས་རྒན་ལགས། ག་རེ་གནང་སོང་ཨེ་ལགས། ཨ་ཙི་མི། རང་གིས་ནི་ནངས་མོ་སྟོད་གཞས་སྦྱང་གི་མི་འདུག་ག་ཨོ། བྱས་ཙང་ང་འདིར་ཁ་སྟོང་པ་ད་ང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 ་བསྡད་རྒྱུ་མ་རེད་པས་ནི། རྒན་ལགས། གཞས་སྟོང་པ་ད་ང་ད་ང་མ་ཞུ། འོ་ན། ལགས་སེ། ཆོར་ཁམ་འདི་མཆོད་ཨ་ནི་ད་ང་ད་ང་གསུངས་ན་ལགས། འོད་སྟོང་འབར་བའི་ནངས་མོ་སྟོད་གཞས་དེ་དགའ་པོ་མེད་ཟེར་མཁན་གྱི་བེ་ག་རེ་ཁྱེད་རང་ཚོ་ཡིན་ཞེས། ངས་ནི་ཡང་འོད་སྟོང་ཅིག་ད་མཐོང་མ་བྱུང་དོ། འོད་སྟོང་ཟེར་འདི་རེད། ག་འདྲ་འདུག་གས་བུ། དངོས་གནས་དཔེ་མི་སྲིད་པའི་ཡག་པོ་འདུག་ག་རྒན་ལགས། ད་བྱས་ན་རང་ནངས་མོ་སྟོད་གཞས་སྦྱང་གི་རེད་པ། སྦྱང་གི་ཡིན་རྒན་ལགས། སྦྱང་གི་ཡིན། ཡ་འགྲོ་ཤིག་འགྲོ་ཤིག་འགྲོ་ཤིག་བུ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 ། འདུག་སེ་འགྲོ་ཡ་ཡོད་མ་རེད། ཨོ། དེ་ཤོག་ཤིག་སྤོ་གི་རྣམ་ཐར་ལབ་དགོས། དགྲ་ལྷ་ཞིག་མོ་ང་། ག་རེ་བྱུང་བ་རེད་ད། སྙན་པོ་ཞེ་པོ་འདུག་གས། སུན་པོ་ པོ་ཞེ་པོ་འདུག་གཟིགས་དང་གཟིགས་དང་། ནོར་བུའི་ནོར་ཉམས་མ་བཅོས་པ་རང་རེད་འདུག་ག་ངས་ནི་ཡང་ནོར་ཉམས་ཅི་ད་མཐོང་མ་བྱུང་དོ། བུ་རང་དེ་ལྟོས་ཤིག་ནོར་ཉམས་ཟེར་འདི་རེད། ཡ་བསྡད་ཤོག་བསྡད་ཤོག་བུ། ད་ག་འདྲ་འདུག་དངོས་གནས་དཔེ་མི་སྲིད་པའི་ཡག་པོ་འདུག་རྒན་ལགས། ཡག་པོ་འདུག་ག་ཧོ་ལ། ཡིད་ཆེས་ཀྱི་མ་རེད་ད། ད་དུང་ཡོད་རེད་ད། ད་དུང་ལ། ཨ་ཧ་ལགས་སོ། ཤབ་ཤབ། ད་རྒས་འདུག་ག་ད་དངོས་གནས་རྒས་ཤག་ད་ངས་དེ་རིང་འཁྲབ་ཐུབ་ནས་སང་ཉིན་འཁྲབ་ཐུབ་ཨ་ཡོང་བསམ་པའི་སེམས་ཁྲལ་འདུག་རྒན་ལགས། རྒན་ལགས། བུ། ཡ། འདི་ཕར་ཉོ་ཤིག་བུ། སྲོལ་རྒྱུན་གྱི་རྩ་བ་མ་བཟུང་ན། རླུང་བུས་ཁྱེར་པའི་ལོ་མ་ཆག་ཡོང་ང་། ལགས། ལགས་རྒན་ལགས། བུ། ཡ། བུ། ད་དེང་སང་ཏང་གི་སྲིད་ཇུས་བཟང་པོ་རེད་ལ། གོ་སྐབས་ཡག་པོ་རེད། བྱས་ཙང་རིག་གནས་རྒྱུན་འཛིན་བྱེད་ཡག་གི་རེ་བ་དེ་ཁྱེད་རང་ཚོ་ལ་བཅོལ་ཡོད་ད། ལགས། ལགས་རྒན་ལགས། བུ། ཡ། ཤུལ་བཞག་རིག་གནས་དེ་ཚོ་མེས་པོས་བཞག་གནང་པའི་རྩ་ཆེན་ནོར་བུ་རེད། ནོར་བུའི་ནོར་ཉམས་དེ་མཆོད་པ་བྱེད་ཤོག་ཨ། ལགས་ལགས་རྒན་ལགས། བུ། ཡ། དེ་ཉོ་ཞིག་རིག་གནས་དེ་ཚོ་ང་ཚོའི་མེས་པོས་དཀའ་ལས་སྟོང་ཕྲག་མང་པོ་བརྒྱབ་བྱས་ང་ཚོར་བཞག་པའི་ནོར་བུ་རེད། ད་ང་ཚོ་རྒན་གོག་ཁོ་ག་ལེ་ག་ལེ་རྒས་བྱས་ཤི་འགྲོ་གི་རེད། ད་ཡིན་ནའི་བུ། རིག་གནས་དེ་ཚོ་ང་ཚོ་མཉམ་པོ་དུར་ཁྲོད་སྒང་ལ་མ་གཏོང་ཨ། ལགས་རྒན་ལགས། ཡ། ལགས། ཡ་ཆུ་ཡ་ཆུ་བུ། པཱ་ལགས། རྒན་ལགས་ལྷན་རྒྱས་ཚོ། ད་ངས་གཞི་ནས་ཧ་གོ་སོང་། སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དེ་གོང་འཕེལ་གཏོང་ཡ་དེ་ནི་ངའི་འོས་འགན་རེད་ལ། ང་རང་ཚོ་ཚང་མའི་འོས་འགན་རེད་ད། ད་དེ་ཤག་ང་རང་ཚོ་སྲིད་ཇུས་བཟང་པོ་དང་གོ་སྐབས་བཟང་པོ་དེ་དམ་འཛིན་བྱས་བྱས་ཤུགས་རྒྱབ་ཤོག་ཨ།